བདེ་ལེགས་བྱས་བྱས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གི་སློབ་ཚན་འདི་ང་ཚོ་འཛིན་གྲྭ་དགུ་པའི་སློབ་དེབ་ནང་ལོགས་ནས་སློབ་ཚན་ལྔ་པ་འདི་ཆགས་བསྡད་ཡོད། སློབ་ཚན་ལྔ་པ་འདི་ལ་ཨ་ནི་འབྱེད་པ་དང་། འབྱེད་སྡུད་དང་དགོངས་དག་འབྱེད་སྡུད་དང་འབྱུང་ཁུངས། འབོད་སྒྲ་ཟེར་གྱི་འདི་ཚོ་གསུམ་དེ་དེ་རིང་ང་ཚོ་སློབ་ཁྲིད་བྱེད་ཡ་དེ་ཡིན། ད་འདི་ཚོ་གསུམ་གྱི་ནང་ལོགས་ནས་དང་པོ་དེ་ང་ཚོ་འབྱེད་སྡུད་ལབ་ཡ་དེ་རེད་བ། འབྱེད་སྡུད་ལབ་ཡ་དེ་དབྱེ་གཞི་གཅིག་ནས་དབྱེ་བ་དུ་མ་སོ་སོར་འབྱེད་པའམ། ཕྱེ་ཟིན་པའི་དབྱེ་བ་རྣམས་གཞི་གཅིག་གི་སྟེང་དུ་བསྡུས་པ། ལབ་ཡོང་དུས་སྐབས་ལ་ཡ་འབྱེད་སྡུད་དེ་ལ་ཡ། ཨ་ནི། དབྱེ་གཞི་གཅིག་ནས་དབྱེ་བ་མར་སོ་སོར་འབྱེད་ཡ་གཅིག་བྱས། ད་ག་ནང་བཞིན་གྱི་དབྱེ་བ་ཕྱེ་བཞག་རྒྱུ་འདི་ཚོ་སོ་སོ་ཡར་གཅིག་ལ་བསྡུས་ཡོང་ཡ་གཅིག་བྱས། དབྱེ་གཞི་གཅིག་གི་ནང་ལ་བསྡུས་ཡོང་ཡ། འོ་དེ་འདྲས་གཅིག་ལ་ང་ཚོས་ད་འབྱེད་སྡུད་ཟེར་ལབ་དགོས་རེད་ཟེར། ད་འབྱེད་སྡུད་ཀྱི་ཕྲད་གྲུབ་ཚུལ་སྦྱོར་བ། ད་ཕྲད་དེ་ག་འདྲས་སེ་སླེབས་རེད་ཟེར་ན། ད་ང་རང་ཚོ་སློབ་དེབ་ནང་ལོགས་ལ་རྗེས་འཇུག་ཡི་གེ་10་པོ་ལ། དྲུག་པ་སྦྱར་ན་འབྱེད་སྡུད་ཡིན། ད་རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་སྦྱར་ན་འབྱེད་སྡུད་ཡིན་ལབ་ཡོང་དུས་སྐབས་ལ་དྲུག་པ་སྦྱར་བའི་རྗེས་ལ་ཨ་ནི་ག་རེ་ཆགས་ཕྱིན་པ་རེད་ཟེར་ན་འབྱེད་སྡུད་ལབ་ཡ་དེ་ཆགས་ཕྱིན་པ་རེད། ད་བྱས་ན་རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་ག་རེ་ག་རེ་སྦྱར་གྱི་ཡིན་པས། ག་འདྲས་སེ་སྦྱར་གྱི་ཡིན་པས་ཞེས་བཤད་ན། ཨ་ནི་དེ་ང་ཚོ་རྗེས་འཇུག་ཡི་གེ་10་སྦྱོར་བ། ག་ང་ད་ན་བ་མ་ར་ལ་ས་སྦྱོར་བ། དེ་ལ་ཡང་དྲུག་པ་སྦྱར་ན་ཟེར་ལབ་དུས་དྲུག་པ་སྦྱར་ཟེར་ལབ་ཡོང་དུས་སྐབས་ལ་ཡ། དྲུག་པ་དེ་ག་རེ་རྗེས་འཇུག་ཡི་གེ་10འི་ནང་གི་དྲུག་པ་མ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། ཨ་ནི། ག་རེ་ཆགས་དགོས་རེད་ཟེར་ན་རྗེས་འཇུག་ཡི་གེ་10་པོ་དེ་ལ་ཡ་དྲུག་པ་མ་དེ་སྦྱར་ཡོང་དུས། ཨ་ནི་གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཞེས་བྱས། ཚིག་འདི་ཚོ་ཆགས་འགྲོ་སོང་ཨ། ཕྲད་འདི་ཚོ་གྲུབ་པ་རེད། རྗེས་འཇུག་ཡི་གེ་10་པོ་ལ་ཡ། ཨ་ནི་དྲུག་པ་འདི་སྦྱར་ཡོང་དུས་སྐབས་ལ། ཨ་ནི། ག་རེ་ཆགས་ཕྱིན་པ་རེད། འབྱེད་སྡུད་ཀྱི་ཕྲད་འདི་ཚོ་གྲུབ་ཡོད་པ་བྱས། ད་ང་ཚོས་ནམ་རྒྱུན་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡ། ག་རེ་བཤད་དགོས་རེད་ཟེར་ན། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཏམ་ཞེས་ཀྱི་ཕྲད་ཏམ་ཅིག་ཐོལ་པ་སླེབས་ཡོང་གི་ཡོད་རེད་བ། འོ་དེ་རེད། ད་གམ་ངམ་དམ་ནམ་བམ་མམ་རམ་ལམ་སམ་འདི་བར་དུ་ག་རེ་བཤད་དགོས་རེད་ཟེར་ན་ང་ཚོ་གི་ཕྲད་10་དེ། ཕྲད་10་དེ་ང་ཚོ་གི་རྩ་བའི་དངོས་སུ་ནང་ལ་བསྟན་བཞག་རྒྱུ་གི་ཕྲད་10་དེ་བྱས། རྩ་བའི་དངོས་སུ་ནང་ལོགས་ལ་ཕྲད་10་དེ་ཚོ་བསྟན་ཡོད་པ་བྱས། ད་བྱས་ན་ང་ཚོ་ད་གིན་ལབ་པ་ནང་བཞིན་རེད། ལེགས་བཤད་ལྗོན་དབང་སྐབས་ལ་ཏམ་ཅིག་སླེབས་ཀྱི་འདུག་ཏམ་དེ་ག་རེ་ཡིན་ན་ཟེར་ལབ་ཡོང་དུས་ཨ་ནི་ཕྲད་དེ་ཤུགས་བསྟན་ཆགས་བསྡད་ཡོད་རེད། ཕྲད་དེ་རྩ་བའི་ནང་ལ་དངོས་སུ་བསྟན་མེད་ན་ཡང་ཤུགས་ལ་བསྟན་ཡོད་པའི་ཆ་ནས་ང་ཚོས་ཕྲད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཕྲད་ཏམ་དེ་སླེབས་ཡོང་དུས་སྐབས་ལ་ཕྲད་དེ་ཤུགས་བསྟན་ཆགས་ཡོད་རེད། དེ་ཆགས་ཡོང་དུས་སྐབས་ལ་ཡ་ཨ་ནི་ང་ཚོ་ཁྱོན་བསྡོམས་པས་ང་ཚོ་ལ་ཡ་ཕྲད་འབྱེད་སྡུད་ཀྱི་ཕྲད་འདྲ་བོ་དེ་ག་ཚད་ཆགས་བསྡད་ཡོད་རེད་ཟེར་ན་ཕྲད་11་ཆགས་བསྡད་ཡོད་པ་བྱས། ད་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡ་འབྱེད་སྡུད་ཀྱི་ཕྲད་དེ་སྦྱར་སྟངས་ག་འདྲས་སེ་སྦྱར་དགོས་ཀྱི་ཡོད་རེད་ཟེར་ལབ་ཡོང་དུས་སྐབས་ལ། ཨ་ནི། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཞེས་བཤད་བཞག་ཡོད་རེད་བ། ཕྲད་11་འདི་སྦྱར་བའི་སྐབས་ལ་ཡ། སླར་བསྡུ་གི་སྐབས་ལ་ཡ། སླར་བསྡུ་གི་ཕྲད་དེ་ཚོ་ག་འདྲས་སེ་སྦྱར་གྱི་ཡོད་པ་ནང་བཞིན། ད་ལྟ་ང་ཚོ་འབྱེད་སྡུད་ཀྱི་སྐབས་སུ་ཡང་འབྱེད་སྡུད་ཀྱི་ཕྲད་འདི་ནང་བཞིན་སྦྱར་དགོས་རེད། ད་དེ་ག་འདྲས་སེ་སྦྱར་དགོས་རེད་ཟེར་ལབ་ཡོང་དུས་སྐབས་ལ། ཕར་ཕྱོགས་ལ་རྗེས་འཇུག་ག་ཡིན་ན་ག་སྦྱར་ཡ་དང་། རྗེས་འཇུག་ང་ཡིན་ན་ང་སྦྱར་ཡ་དང་། དགོངས་དག་རྗེས་འཇུག་ག་ཡིན་ན་གམ་དང་ང་ཡིན་ན་ངམ། ཨ་ནི་ད་ཡིན་ན་ད་མ་དམ། ན་ཡིན་ན་ན་མ་ནམ། བ་ཡིན་ན་བ་མ་བམ། ཨ་ནི། མ་ཡིན་ན་མམ། འམ། རམ། ཨ་ནི་ལམ་སམ་བྱས། ཨ་ནི་ད་ཡང་འཇུག་ཡོད་པ་ཡིན་ན་ཨ་ནི་ཏ་མ་ཏམ་དེ་བེད་སྤྱོད་བྱེད་དགོས་རེད། ང་ཚོས། སླར་བསྡུའི་སྐབས་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གོ་ངོ་དོ་ནོ་བོ་མོ་རོ་ལོ་སོ་དོ་སླར་བསྡུ་སྟེ་བཤད་བཞག་རེད་བ། ཨོ། བྱས་ཙང་འོ་དེ་ལབ་པ་ནང་བཞིན་གྱི་ད་ལྟ་ང་ཚོ་དེ་ལ་ཡ་གམ་ངམ་དམ་ནམ་བམ་མམ་རམ་ལམ་སམ་ཏམ། འབྱེད་སྡུད་དེ་བཤད་ཡོང་དུས་སྐབས་ལ་ཡ། ཨ་ནི་ཕྲད་འདི་ཚོ་སྦྱར་ཡོང་པའི་སྐབས་ལ་ཡ་ཕར་ཕྱོགས་ཀྱི་མིང་ཡིན་ན་རེད། ཚིག་ག་རེ་རྗེས་འཇུག་ག་རེ་ཡིན་པ་ཡིན་ན་ཡང་འདིའི་རྗེས་ལ་དེ་དང་མཐུན་པ་བྱས་བྱས་འབྱེད་སྡུད་ཀྱི་ཕྲད་འདི་ཚོ་སྦྱར་དགོས་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཡ་ན་རོ་ཡོ་ད་ཡོད་ལབ་བཤད་པ་ཡིན་ན་ཡ་ན་རོ་ཡོ་ད་ཡོད་འདི་གི་རྗེས་འཇུག་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་རྗེས་འཇུག་ད་དེ་ཆགས་ཀྱི་ཡོད་རེད་བ། རྗེས་འཇུག་ད་དེ་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་འབྱེད་སྡུད་ཀྱི་ཕྲད་ག་རེ་སྦྱར་དགོས་རེད་ལབ་ན། ཨ་ནི་རྗེས་འཇུག་ཡ་ན་རོ་ཡོ་ད་ཡོད་ཟེར་དུས་ད་དེ་རྗེས་འཇུག་ཆགས་ཀྱི་ཡོད་དུས་ཨ་ནི་འབྱེད་སྡུད་ཀྱི་ཕྲད་ད་མ་དམ་དེ་སྦྱར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་ག་རེ་ཆགས་ཕྱིན་པ་རེད། ཡོད་དམ། རེད་བ། ཡོད་དམ། ད་ག་ནང་བཞིན་གྱི་རྗེས་འཇུག་ན་ཡིན་པ་ཡིན་ན་ཡིན་འདྲ་བོ་ཆ་བཞག་པ་ཡིན་ན་ ཨ་ནི་རྗེས་འཇུག་ན་དེ་ཆགས་ཡོང་གི་ཡོད་དུས་ཡིན་ནམ་ཟེར་བྱས་རོ། ད་ག་ནང་བཞིན་གྱི་རྗེས་འཇུག་ག་ཡོང་རྒྱུ་ཅིག་ཡིན་ན་འདུག་ལབ་ཡ་ཡིན་ན་ཧའོ་ད་ཞབས་ཀྱུ་འདུག་ག་འདུག་ལབ་ན་འདུག་གམ་ལབ་ཡ་དེ་འདྲས། འོ་འདི་ཚོ་ང་ཚོ་ག་རེ་ཟེར་ན་འབྱེད་སྡུད་ཀྱི་ཕྲད་སྦྱར་སྟངས་འདི་སླར་བསྡུ་གི་ཕྲད་སྦྱར་སྟངས་ག་འདྲ་ཡིན་པ་འདི་ནང་བཞིན་གཅིག་པ་སྦྱར་དགོས་ཀྱི་ཡོད་རེད། འོ་འདི་བྱས། ད་འབྱེད་སྡུད་ཀྱི་ཕྲད་འདི་ཚོ་སྦྱར་དུས་སྐབས་ལ་ད་དོན་གྱི་སྦྱོར་ཚུལ་འདི་བཤད་ཀྱི་ཡོད་རེད་བ། དོན་གྱི་ཆ་ནས་ག་བ་ག་བ་འཇུག་གི་ཡོད་རེད་ཟེར་དུས་ད་ང་ཚོ་གི་འབྱེད་པ་དང་སྡུད་པ་ཟེར་ལབ་ཡོང་དུས་སྐབས་ལ་ང་ཚོས་འདི་བཤད་ཀྱི་ཡོད་རེད་བ། དྲུག་པ་སྦྱར་ན་འབྱེད་སྡུད་ཡིན་ཟེར་ལབ་ཡོང་དུས་སྐབས་ལ་ཡ་ད། དྲུག་པ་དེ་སྦྱར་ཡོང་དུས་ཨ་ནི་ང་ཚོ་འབྱེད་པ་དང་སྡུད་པ་ལ་འགྲོ་གི་ཡོད་རེད། འོ་དེ་བྱས་ཕྲད་དེ་ཚོ། ད་སྔོན་ལ་ཡ་ང་ཚོ་དཔེར་བརྗོད་འདི་ཚོ་མ་བཟོས་གོང་ལ་ཡ་འབྱེད་པ་དང་སྡུད་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་དེ་ཤེས་པ་བྱེད་དགོས་རེད། ཁྱད་པར་དེ་ཤེས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ལབ་ན་འབྱེད་སྡུད་ཀྱི་དཔེར་བརྗོད་བཟོ་བའི་སྐབས་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ལས་སླ་རུ་འགྲོ་གི་རེད། ཁྱད་པར་དེ་མ་ཤེས་པ་ཡིན་ན་འདིས་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་འབྱེད་སྡུད་དང་འབྱེད་པ་དང་སྡུད་པ་གཉིས་ཀྱི་ཁྱད་པར་འདི་ནང་ལོགས་ནས་དང་པོ་འབྱེད་པ་ལབ་ཡ་འདི་ག་རེ་ཟེར་ན་དབྱེ་གཞི་སྔོན་ལ་དབྱེ་བ་རྗེས་སུ་ཡོད་པ། སྡུད་པ་འདི་དབྱེ་བ་སྔོན་དང་དབྱེ་གཞི་རྗེས་ལ། ད་འབྱེད་པ་ཟེར་ལབ་ཡོང་དུས་སྐབས་ལ་ང་ཚོ་མར་དབྱེ་བ་ཕྱེ་བའི་དོན་དག་རེད་བ། ཁ་བཀྲམ་པའི་དོན་དག་རེད་བ། མར་ཁ་ཐུག་བཤད་པ་ཡིན་ན་བཀྲམ་བཞག་པའི་དོན་དག་རེད་བ། ད་མར་བཀྲམ་པ་ཡིན་ན་བཀྲམ་ས་ཅིག་གི་གཞི་ཅིག་དགོས་ཀྱི་ཡོད་རེད་བ། གཞི་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དབྱེ་གཞི་དེ་བཀྲམ་ས་གི་གཞི་དེ་སྔོན་ལ་བཞག་བཞག་པ་ཡིན་ན། ཨ་ནི་གཞི་ནས་མར་བཀྲམ་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། འབྱེད་པ་ཆགས་འགྲོ་གི་རེད། ད་དབྱེ་བ་དེ་ཚོ་སྔོན་ལ་བཞག་དབྱེ་གཞི་དེ་རྗེས་ལ་མར་བཞག་པ་ཡིན་ན་འདི་ག་རེ་ཆགས་བཞིན་པ་རེད་ཟེར་ན་སྡུད་པ་ཆགས་འགྲོ་གི་ཡོད་རེད། འོ་འདི་བྱས་རྗེས་ལ་འབྱེད་པ་དང་སྡུད་པ་གཉིས་ཀྱི་ཁྱད་པར་དེ་ག་རེ་བཞག་དགོས་ཟེར་ན། གཅིག་དབྱེ་གཞི་སྔོན་ལ་ཡོད་དགོས་ཀྱི་ཡོད་རེད། འབྱེད་པའི་སྐབས་ལ་དབྱེ་གཞི་དེ་སྔོན་ལ་བཞག་ཡ་བྱས། སྡུད་པའི་སྐབས་ལ་དབྱེ་གཞི་དེ་རྗེས་ལ་བཞག་ཡ་རེད། འོ་འདི་དེ་གཉིས་ཀྱི་ཁྱད་པར་དེ་བྱས། ད་འབྱེད་པ་དབྱེ་གཞི་གཅིག་ལས་རྣམ་གྲངས་དུ་མར་འབྱེད་པ་ཟེར་ལབ་ཡོང་དུས་སྐབས་ལ་དབྱེ་གཞི་མེད་པ་ཡིན་ན་ཨ་ནི། གང་ཡིན་ཟེར་ན་དབྱེ་བ་ཕྱེ་ཡ་དེ་ཡོང་གི་མ་རེད་བ། བྱས་ཙང་དབྱེ་བ་ཕྱེ་ཡ་གི་གཞི་ཅིག་དགོས་ཀྱི་ཡོད་རེད། གཞི་དེ་སྔོན་ལ་བཞག་རྗེས་ལ་དཔེ་ཆ་བཞག་ན་དུས་གསུམ་ནི་ཟེར་ལབ་ཡོང་དུས་སྐབས་ལ་དུས་གསུམ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དབྱེ་བ་ཕྱེ་ཡ་གི་གཞི་དེ་ཆགས་བསྡད་ཡོད་རེད། ད་དུས་གསུམ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་འདས་པའམ་ད་ལྟ་བའམ་མ་འོངས་པ་བཅས་ཡིན་ཟེར་ལབ་ཡོང་དུས་སྐབས་ལ་གཞི་ནས་ཨ་ནི་དུས་གསུམ་དེ་མར་དབྱེ་བ་ཕྱེ་སོང་བ། བྱས་ཙང་འབྱེད་པའི་སྐབས་ལ་དབྱེ་བ་ཕྱེ་ཡ་གི་གཞི་དེ་སྔོན་ལ་བཞག་ཡོད་པ་བྱས་དུས་གསུམ་ལབ་ཡ་ཞིག་འདུག་འོ་དེ་གཅིག་བྱས། ད་སྡུད་པའི་སྐབས་ལ་ག་རེ་བཞག་བཞག་པ་རེད་ཟེར་ན། དུས་གསུམ་དེ་རྗེས་ལ་བཞག་བཞག་པ་རེད། གང་ཡིན་ཟེར་ན་ཁོ་སྡུད་ཀྱི་ཡོད་རེད་བ། དབྱེ་བ་ཕྱེ་ཡག་གི་གཞི་དེ་རྗེས་ལ་བཞག་བཞག་ཡོད་རེད། དབྱེ་བ་དེ་སྔོན་ལ་བཀོད་བཞག་ཡོད་རེད། དཔེར་ན། འདས་པའམ། ད་ལྟ་བའམ། མ་འོངས་པ་བཅས་ནི་དུས་གསུམ་ཡིན་ཟེར་ལབ་ཡོང་དུས་སྐབས་ལ། ཨ་ནི་དབྱེ་བ་གི་རྣམ་གྲངས་དེ་ཚོ་ཚང་མ་ག་རེ་བྱས་བཞག་ཡོད་རེད་ཟེར་ན་དབྱེ་གཞི་གཅིག་གི་ནང་ལ་བསྡུས་བཞག་བཞག་ཡོད་རེད། བྱས་ཙང་ད་གིན་སྔོན་ལ་ཡང་ང་ཚོ་ག་རེ་ལབ་ཡོད་རེད་ཟེར་ན། འབྱེད་པ་དང་སྡུད་པ་གཉིས་ཀྱི་ཁྱད་པར་དེ། ཕྱེ་ཡོང་པའི་སྐབས་ལ་ཡ་དབྱེ་བ་ཕྱེ་ཡག་གི་གཞི་དེ་སྔོན་ལ་བཞག་པ་ཡིན་ན་ཟེར་དུས་ད་གིན་སྒང་དེ་ལ་ཡ་དུས་གསུམ་དེ་སྔོན་ལ་བཞག་སོང་ཨ། དུས་གསུམ་དེ་སྔོན་ལ་བཞག་ཡོང་དུས་སྐབས་ལ་ཨ་ནི་གཞི་ནས་མར་དབྱེ་བ་ཕྱེ་སོང་ཨ། དེ་འབྱེད་པ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་འདིའི་སྐབས་ལ་ཡ་དུས་གསུམ་དེ་རྗེས་ལ་བཞག་སོང་ཨ། རེད་བ། དུས་གསུམ་དེ་རྗེས་ལ་བཞག་ཡོང་དུས་སྐབས་ལ་ཨ་ནི་སྔོན་ལ་ཡ་ག་རེ་བཤད་སོང་། ང་ཚོ་དུས་གསུམ་དེ་མར་རེ་རེ་བྱས་བཤད་བྱས་ཨ་ནི་མཐའ་མ་དེ་མ་གི་དུས་གསུམ་ནང་ལ་ཚུར་བསྡུས་སླེབས་སོང་ཨ། འོ་ད་འདི་ལ་ང་ཚོ་གི་སྡུད་པ་ཟེར་དེ་བཤད་ཡོང་གི་རེད། ད་ཡང་ང་ཚོ་གི་ད་ལྟ་དྲི་བ་ལ་འཇུག་པ་དང་ཐེ་ཚོམ་ལ་འཇུག་པ་ལ་དེ་འདྲས་ཡོད་རེད། རེད་བ། ད་དེ་ཚོ་གི་ཞིབ་པོ་ཞིབ་པོ་དེ་འདྲས་གི་མ་བྱས་པ་ཡིན་ནའི་ལས་སྤྱིར་བཏང་གི་དྲི་བ་ལ་འཇུག་པ་དང་ཐེ་ཚོམ་ལ་འཇུག་པ་ལ་ཡ་དེ་ཚོ་འབྱེད་སྡུད་དངོས་གནས་པ་འབྱེད་སྡུད་མཚན་ཉིད་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་དྲི་བ་ལ་འཇུག་པའི་སྐབས་ལ་བཤད་པ་ཡིན་ན་རྒན་ལགས་ཀྱིས་བཀའ་སློབ་གནང་བྱུང་ངམ། ལས་ཀ་དེ་བྱས་སམ། འཐུས་མི་ཟེར་བ་སུ་ཡིན་ནམ་ཟེར་དུས་ནམ་ཡ་གི་གུ་ཡི་ན་ཡིན་གྱི་རྗེས་ལ་ན་མ་ནམ་བྲིས་འདུག་ཨ། བ་ཡ་བཏགས་བྱ་ས་བྱས་ཟེར་དུས་རྗེས་འཇུག་ས་གི་རྗེས་ལ་སམ་བྲིས་འདུག་ཨ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་ལབ་དུས་རྗེས་འཇུག་ང་གི་རྗེས་ལ་ངམ་བྲིས་འདུག་ཨ། བྱས་ཙང་འདི་ང་ཚོ་དྲི་བ་ལ་འཇུག་པ་བྱས། འོ་དེ་བྱས། ད་དོན་དག་རྡོག་རྡོག་ང་ཚོ་ག་རེ་ཤེས་དགོས་ཀྱི་རེད་ཟེར་ན་འབྱེད་པ་དང་སྡུད་པ་གཉིས་ཀྱི་ཁྱད་པར་དེ་དབྱེ་བ་ཕྱེ་ཐུབ་པའི་ངང་ནས་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ན་དཔེར་བརྗོད་གང་མང་མང་ཅིག་བཟོ་ཐུབ་པ་བྱེད་ཡ་དེ་རེད། འདི་དང་མཉམ་དུ་དྲི་བ་ལ་འཇུག་པ་ལབ་ཡ་དེ་འདྲས་ད་ཐེ་ཚོམ་ལ་འཇུག་པ་ལབ་ཡ་དེ་འདྲས་ཡོད་རེད་བ། ཡིན་ནམ་མིན་ལབ་ཡ་དེ་འདྲས་ཡོད་རེད་བ། འོ་དེ་འདྲས་ཀྱི་ཡོང་བསྡད་ཀྱི་ཡོད་རེད། ལགས་སོ། ད་ང་ཚོ་ད་ལྟ་གོང་དུ་འབྱེད་སྡུད་དང་འབྱུང་ཁུངས་གཉིས་དེ་ཨ་ནི་ཚར་བ་རེད། ད་མཐའ་མ་དེ་ང་ཚོ་ག་རེ་ཆགས་བསྡད་ཡོད་ཟེར་ན་འབོད་སྒྲ་དེ་ཆགས་བསྡད་ཡོད། ཨ་ནི་འབོད་སྒྲ་ཟེར་ལབ་ཡོང་པའི་སྐབས་ལ་ཡ། ཕ་རོལ་པོ་གཅིག་ སྐད་བཏང་བའི་དོན་དག་ད་འབོད་ལབ་ཡ་དེ་སྐུལ་ཚིག་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་བྱས་ང་ཚོ་གི་ད་མཐའ་མ་དེ། ད་འབོད་སྒྲ་གི་གོ་དོན་འདྲ་བོ་དེ། ཀྱེ་ལ་སོགས་པས་ལབ་ཡོང་དུས་ཀྱི། སོགས་པས་ལབ་ཡོང་དུས་ཀྱི་ང་ཚོ་ནམ་རྒྱུན་གྱི་ཨ་ནི་ད་འབོད་སྒྲ་ཁོ་རང་ལ་ཡ་ཀྱེ་ཀྭའི་ཝའི་སླེབས་ཡོང་གི་རེད་བ། བྱས་ཙང་ས་ན་རོ་སོ་ག་ས་སོགས་ལབ་ཡ་གི་ཚིག་འདི་གི་སོགས་སྒྲ་འདི་ནང་ལོགས་ལ་ཡ་ཀྭའི་དང་ཝའི་ཚུད་ཡོད་པ་བྱས། འོ་འབོད་པ་གསལ་བྱེད་ཀྱི་ཚིག་རྣམས་ལབ་ཡོང་དུས་སྐབས་བྱས་ཙང་གི་ང་ཚོ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། ཀ། འོ་ཟུག་ཀྭ། ཡ་འགྲེང་བུ་ཡེ། ཀྭའི། ཨ་ནི་ཝའི་ལབ་ཡག་གི་ཚིག་འདི་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འབོད་པ་གསལ་བྱེད་ཀྱི་སྒྲ་དེ་ཆགས་བསྡད་ཡོད་རེད། ད་འབོད་པ་གསལ་བྱེད་ཀྱི་སྒྲ་འདི་ཚོ་གསུམ་འདི་མིང་གི་ཐོག་མ་ལ་སྦྱར་ནས་འགྲིག་གི་རེད། མིང་གི་བར་ལ་སྦྱར་ཡ་ཡོད་རེད། མིང་གི་མཐའ་མ་ལ་སྦྱར་ནས་ཡོད་རེད། བྱས་ཙང་ག་བ་ལ་སྦྱར་བ་ཡིན་ན་ཡང་ཕ་རོལ་པོ་ཅིག་སྐད་བཏང་བའི་དོན་དག་ལ་གོ་དགོས་ཀྱི་ཡོད་རེད། ཕ་རོལ་པོ་ཅིག་སྐད་བཏང་བ་འབོད་པ་ལ་གོ་དགོས་ཀྱི་ཡོད་པ་བྱས། ད་རྩ་བའི་ནང་ལོགས་ལ། གང་མིང་བརྗོད་པའི་དང་པོ་རུ་ཟེར་བ། ཨ་ནི་སྐད་སྦྱར་བ་ནི་འབོད་པ་ཡིན་ཟེར་བ། བྱས་ཙང་གི་ད་ལྟ་ང་ཚོ་ག་སྤྱི་བཏང་ག་རེ་བཤད་བཞག་པ་རེད་ཟེར་ན། དང་པོ་འདི་ལ་སྦྱར་བཞག་པ་རེད། གང་མིང་བརྗོད་པའི་དང་པོ་འདི་ལ་ཡ་ཨ་ནི་སྐད་དེ་སྦྱར་བ་ཡིན་ན་ཨ་ནི་འབོད་པ་ལབ་དེ་ཆགས་ཀྱི་རེད། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་སྦྱར་བ། སྐད་སྦྱར་བ་ཡིན་ན་ལབ་དགོས་རེད་བ། ཨ་ནི་འབོད་པ་འབོད་སྒྲ་དེ་འབོད་སྒྲ་གི་འདི་བྱས། འོ་ཡ། ད་འབོད་སྒྲ་གི་ཕྲད་དེ་ལ་ཡ་ང་ཚོ་གི་ཕྲད་དངོས་བསྟན་གཅིག་བཤད་བཞག་པ་རེད། གང་མིང་བརྗོད་པའི་དང་པོ་རུ་སྐད་སྦྱར་བ་ནི་འབོད་པ་ཡིན་ཟེར་ལབ་ཡོང་དུས། ཨ་ནི་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་དེ་གཅིག་པོ་གཅིག་བྱས། ད་ཡིན་ན་ཡང་ང་ཚོ་གི་ཀྭའི་དང་ཝའི་བེད་སྤྱོད་བྱེད་ཀྱི་འདུག་འདི་ག་རེ་ཟེར་ན་འདི་ཕྲད་དེ་ཤུགས་བསྟན་ཆགས་བསྡད་ཡོད་རེད། ཕྲད་ཤུགས་བསྟན་བྱས་རོ། བྱས་ཙང་ཁྱོན་བསྡོམས་པས་ང་ཚོ་གི་འབོད་སྒྲ་ལ་ཕྲད་ག་ཚོད་ཡོད་རེད་ཟེར་ན་ཕྲད་གསུམ་དེ་བྱས། ཀྭའི་ཀྭའི། ཀྱེ། ཀྭའི་ཝའི། འོ་དེ་ཚོ་གསུམ་དེ་ང་ཚོ་གི་འབོད་སྒྲ་གི་ཨ་ནི་འབོད་པ་གསལ་བྱེད་ཀྱི་སྒྲ་དེ་བྱས། ཕྲད་ལབ་ནས་དེ་ད་འབོད་པ་གསལ་བྱེད་ཀྱི་སྒྲ་དེ་རེད་བ། འོ་ཡ། ད་ང་ཚོ་ད་གིན་གང་དང་ག་རེ་བཤད་པ་རེད་ཟེར་ན། ཨ་ནི་མིང་གི་ཐོག་མཐའ་བར་གསུམ་ཟེར་ལ་འཇུག་གི་ཡོད་པ་སོང་ཙང་ལ་དང་པོ་དེ་ལ་ང་ཚོ་མིང་གི་ཐོག་མ་དེ་ལ་སྦྱར་ཡོང་དུས་སྐབས་ལ། གཙོ་བོ་དེ་སོ་སོ་དགོས་ད་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ལབ་ཡ་དེ། ཨ་ནི་གཙོ་བོ་སོ་སོ་རང་ཉིད་ལས་མཐོ་བ་ཞིག་ལ་བེད་སྤྱོད་བྱེད་ཡ། ཀྭའི་ལབ་ཡ་དེ་རང་དང་མཉམ་པ་ཅིག་ལ་བེད་སྤྱོད་བྱེད་ཡ། རང་དང་མཉམ་པ། རང་དང་འདྲ་བ། རེད་བ། ཧོ་དེ་ཚོའི་རིགས་དེ་ལ་བེད་སྤྱོད་བྱེད་ཡ། ཨ་ནི་ཝའི་ལབ་ཡོང་དུས་ཅིག་གི་སོ་སོ་ལས་ཏིས་མར་དམའ་བ་འདྲ་བོ་དང་དམན་པ་འདྲ་བོ་དེ་ཚོའི་རིགས་ལ་ཡ་བེད་སྤྱོད་བྱེད་ཡ། རེད་བ། དཔེ་ཆ་བཞག་ན་ཀྱེ་ལབ་ཡོང་དུས་ཀྱེ་རྒྱལ་བ་རིན་པོ་ཆེ་ལབ་ཡོང་དུས་སྐབས་ལ་ང་ཚོ་གི་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་དེ་ག་བ་བཞག་བཞག་པ་རེད་ཟེར་ན་མིང་གི་སྔོན་དེ་ལ་བཞག་སོང་བ། ད་རྒྱལ་བ་རིན་པོ་ཆེ་ཀྱེ་ཟེར་ལབ་པ་ཡིན་ན་ཨ་ནི་མིང་གི་མཐའ་མ་དེ་ལ་བཞག་འགྲོ་སོང་བ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཀྱེ། བདག་ལ་དགོངས་སུ་གསོལ་ཟེར་ལབ་པ་ཡིན་ན། ག་རེ་ཆགས་བསྡད་པ་རེད་ཟེར་ན་ཀྱེ་དེ་མིང་གི་བར་ལ་ཆགས་བསྡད་པ་བྱས། ད་ག་ནང་བཞིན་གྱི་ཀྭའི་གྲོགས་པོ་ལགས་ཟེར་ལབ་པ་ཡིན་ན། ཀྭའི་གྲོགས་པོ་ལགས་ཟེར་ལབ་ཡིན་ན། ཨ་ནི་ག་རེ་ཆགས་བསྡད་པ་རེད་ཟེར་ན་ཀྭའི་ལབ་ཡ་དེ་མིང་གི་སྔོན་དེ་ལ་སྦྱར་སོང་བ། ད་གྲོགས་པོ་ཀྭའི་ཟེར་ལབ་པ་ཡིན་ན་ཨ་ནི་མིང་གི་ག་རེ་ཆགས་བསྡད་པ་རེད་ཟེར་ན་མིང་གི་མཐའ་མ་དེ་ལ་སྦྱར་ཡོད་དེ་ཡ། ཨ་ནི་གྲོགས་པོ་ཀྭའི། སྐུ་གཟུགས་བདེ་པོ་ཡིན་ནམ་ཟེར་ལབ་པ་ཡིན་ན་ག་རེ་ཆགས་བསྡད་པ་རེད། མིང་གི་བར་ལ་སྦྱར་ཡ། རེད་བ། ད་ག་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཝའི་སྤྲང་པོ་ཟེར་ལབ་ཡོང་དུས་སྐབས་ལ་ཡ། ག་རེ་ཟེར་ན་མིང་གི་སྔོན་ལ་སྦྱར་བ་དང་སྤྲང་པོ་ཝའི་ཟེར་ལབ་པ་ཡིན་ན་མིང་གི་མཐའ་མ་ལ་སྦྱར་བ། འོ་ད་ག་ནང་བཞིན་གྱི་བྱས་ཙང་ང་ཚོ་གི་ད་ལྟ་ང་ཚོ་གི་འབོད་པ་གསལ་བྱེད་ཀྱི་སྒྲ་དེ་ཀྱེ་ཀྭའི་ཝའི་ལབ་ཡ་དེ། སྤྱིར་བཏང་ང་རང་ཚོ་གི་ཨ་ནི་མིང་གི་ཐོག་མ་ལ་སྦྱར་ཡ་དང་ཡང་ན་ཡང་མིང་གི་བར་ལ་སྦྱར་བ་དང་མིང་གི་མཐའ་མ་ལ་འཇུག་པ་དེ་འདྲས་ཡང་ཡོད་རེད། འོ་དེ་རེད། ད་འདིའི་རྗེས་ལ་ཡ་ད་ང་ཚོ་ག་རེ་རེད་ཟེར་ན། སློབ་ཚན་འདི་རྫོགས་པ་རེད། སློབ་ཚན་འདི་རྫོགས་པ་རེད། དེ་ལས་ཨ་ནི་གཅིག་གི་སོ་སོ་སོའི་ངོས་ནས་སློབ་ཕྲུག་གི་ངོས་ནས་ཡང་གཅིག་གི་འབྱེད་སྡུད་དང་འབྱུང་ཁུངས་དང་འབོད་སྒྲ་དང་འདི་ཚོ་གི་ཨ་ནི་ཕྲད་འདི་ཚོའི་རིགས་ལ་ཡ། སོ་སོ་ངོས་ནས་ཡང་གཅིག་གི་དཔེར་བརྗོད་འདྲ་བོ་དེ་འདྲས་གང་མང་མང་བཟོ་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད། དེ་མ་བཟོས་པ་བྱས་ཀྱི་འདུག་གཅིག་པོ་ཅིག་བཞག་བཞག་པ་ཡིན་ན། ཨ་ནི་ཡང་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ལམ་སང་དྲན་པ་བརྗེད་འགྲོ་ཡ་དེ་འདྲས། རེད་བ། དེ་འདྲའི་དྲན་པ་བརྗེད་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཞེ་པོ་ཅིག་བསླབ་དགོས་ཤེས་ཀྱི་རེད་བ། ག་ཚོད་བསླབ་ནའི་ལས་ཚར་ཡ་མེད་རྒྱུ་འདྲ་བོ་དེ་འདྲས་བྱས་ཙང་གི། གང་བསླབ་བཞག་རྒྱུ་དང་གང་སྦྱང་བཞག་རྒྱུ་དེ་བེད་སྤྱོད་མང་པོ་བཏང་ཐུབ་པ་ཡིན་ན་ཨ་ནི་འདི་ཡག་པོ་ཡོད་རེད་བསམ་བསམ་དྲན་གྱི་འདུག་དེ་འདྲས་སོང་ཙང་ད་ང་ཚོ་དེ་རིང་ འབྱེད་སྡུད་དང་འབྱུང་ཁུངས་དང་འབོད་སྒྲ་གསུམ་གྱི་སློབ་ཚན་འདི་སློབ་ཚན་ལྔ་པ་འདི་འདུག་སེ་བྱས་མཇུག་སྒྲིལ་བ་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ལགས་སོ། ད་འབྱེད་སྡུད་འདི་ཚར་བ་བྱས། ད་འདི་རྗེས་ལ་ང་ཚོ་འབྱུང་ཁུངས་འདི་ཡིན། འབྱུང་ཁུངས་འདི་ད་རྣམ་དབྱེ་ལྔ་པ་འདི་ཆགས་ཀྱི་ཡོད་རེད་བ། དེ་ད་རྣམ་དབྱེ་ནང་ནས། ད་འབྱུང་ཁུངས་འདི་གོ་དོན་འདྲ་བོ་འདི། འབྱུང་གཞི་གང་ལས་འབྱུང་ཆོས་གང་ཞིག་བྱུང་བའམ། བྲལ་བ་སོགས་གཙོ་བོར་སྟོན་པའི་ནས་ལས་ཀྱི་ཕྲད་དང་ལྡན་པ་ཞིག་ལ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་ཟེར་བ། ད་འབྱུང་གཞི་དང་འབྱུང་ཆོས་བྱས་གཅིག་སླེབས་ཡོང་གི་རེད་བ། ད་ག་ནང་བཞིན་གྱི་བྲལ་བ་སླེབས་ཡོང་གི་རེད་བ། ད་འདི་ང་ཚོ་ག་ནས་ཧ་གོ་ཟེར་ན། ང་ཚོ་མ་གིའི་འོག་ལ་ཡང་དཔེར་བརྗོད་དེ་ཚོ་བཟོས་ཡོང་དུས་སྐབས་ལ་ཏོག་ཙམ་གསལ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ད་འབྱུང་ཁུངས་ཀྱི་ཕྲད་གྲུབ་ཚུལ་འདིའི་ནང་ལོགས་ལ། ད་རྩ་བའི་ནང་ལོགས་ལ་རྗེས་འཇུག་ཡི་གེ་10་པོ་ཡི་བཞི་པ་དགུ་པ་ལ་10་པ་སྦྱར་བ་འབྱུང་ཁུངས་ས་ཡིན་ཏེ་ཟེར་དུས། ད་འབྱུང་ཁུངས་ཀྱི་ཕྲད་འདི་ག་འདྲས་སེ་གྲུབ་པ་རེད་ལབ་པ་ཡིན་ན། རྗེས་འཇུག་ཡི་གེ་10་ཅིག་ཡོད་རེད་བ། ག་ང་ད་ན་བ་མ་ར་ལ་ས་ཅིག་ཡོད་རེད་བ། དེ་གི་བཞི་པ་ན་དེ་དང་། ཨ་ནི་དགུ་པ་ལ་དེ་ལ་ཡ། ཨ་ནི་ས་དེ་སྦྱར་བ་ཡིན་ན། 10་པ་10་པ་དེ་སྦྱར་བ་ཡིན་ན་10་པ་ས་དེ་སྦྱར་བ་ཡིན་ན། ན་ས་ནས་ལབ་ཡ་ཅིག་དང་ལ་ས་ལས་ལབ་ཡ་གི་ཕྲད་དེ་དེ་འདྲས་ཅིག་གྲུབ་པ་བྱས། ཕྲད་གྲུབ་སྟངས་འདྲ་བོ་ཅིག་ཡོད་རེད་བ། འོ་དེ་བྱས། ད་ན་ས་ནས་དང་ལ་ས་ལས་དེ་གཉིས་རྗེས་འཇུག་ལ་ལྟོས་ཏེ་སྦྱོར་དགོས་ཀྱི་ཡོད་མ་རེད། བྱས་ཙང་དེ་ཕྲད་རང་དབང་ཅན་ལབ་དགོས་རེད་བ། ཡིན་ན་ཡང་རང་དབང་ཅན་ནང་ལོགས་ལ་བཞག་ཡོད་མ་རེད་བ། རེད་བ། བྱས་ཙང་དེ་གང་ཡིན་ཟེར་ན། ཁོ་གཙོ་ཆེ་ཆུང་གི་དབང་གིས་ཨ་ནི་གཞན་དབང་ཅན་ནང་ལ་བཞག་ཡོད་པ་བྱས། བྱས་ཙང་ན་ས་ནས་དང་ལ་ས་ལས་དེ་རྗེས་འཇུག་ལ་ལྟོས་ནས་སྦྱར་དགོས་ཀྱི་མེད་དུས་ཨ་ནི་ཏོག་ཙམ་ལས་སླ་པོ་ཆགས་འགྲོ་གི་རེད་བ། ད་ཡིན་ན་ཡང་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡང་ང་ཚོ་ག་རེ་བཤད་ཡོད་རེད་ཟེར་ན། ནས་ལས་འབྱུང་ཁུངས་འགར་འདུས་ཏེ། འགར་འདུས་ཏེ། འབྱུང་ཁུངས་དངོས་ལ་གང་ཤར་མཐུད། རིགས་མཐུན་དགར་ནས་མི་མཐུན་ལས། སྡུད་ལ་ནས་སྒྲ་ཁོ་ན་འཇུག་ལབ་ཡོང་དུས་སྐབས་ལ། རིགས་མཐུན་དགར་ནས་མི་མཐུན་ལས་བྱས། བྱས་ཙང་རིགས་མཐུན་པ་དགར་ཡོང་པའི་སྐབས་ལ་ན་ས་ནས་བྲིས་ཡ་དང་རིགས་མི་མཐུན་པ་དགར་ཡོང་པའི་སྐབས་ལ་ལ་ས་ལས་བྲིས་དགོས་ཀྱི་ཡོད་པ་བྱས། ཨ་ནི་སྡུད་པའི་སྐབས་ལ་ཡ། ན་ས་ནས་དེ་གཅིག་པོ་ཅིག་འཇུག་གི་ཡོད་རེད། འོ་དེ་ང་ཚོ་ལེགས་བཤད་ལྗོན་དབང་ནང་ལ་དེ་འདྲས་ཅིག་བཤད་ཡོད་པ་བྱས། ད་འབྱུང་ཁུངས་ཁོ་རང་ལ་ཡང་ང་ཚོ་དོན་གྱི་སྦྱོར་ཚུལ་ལབ་དགོས་རེད། ད་འབྱུང་ཁུངས་ཀྱི་ཕྲད་ན་ས་ནས་དང་ལ་ས་ལས་དེ་གཉིས་དོན་ག་བ་ག་བ་ལ་འཇུག་ཡོང་གི་རེད་ཟེར་ན། ཨ་ནི། དགར་དང་སྡུད་པའང་དེ་བཞིན་ཡིན་ལབ་ཡོང་དུས་སྐབས་ལ་འབྱུང་ཁུངས་དེ་ཡིན་པ་བྱས། འབྱུང་ཁུངས་བྱས། འབྱུང་ཁུངས་མ་ཟད་པའི་ད་ག་ནང་བཞིན་གྱི་དགར་བ་དང་། ཨ་ནི་སྡུད་པ་ལ་ཡང་ཨ་ནི་ད་གིན་ནང་གི་འབྱུང་ཁུངས་ཀྱི་ཕྲད་སྦྱར་བ་ད་ག་ནང་བཞིན་གྱི་ཨ་ནི་དགར་དང་སྡུད་པ་ལ་ཡང་འཇུག་གི་ཡོད། དེ་ཡང་ང་ཚོ་ག་རེ་ཟེར་ན་འབྱུང་ཁུངས་ཀྱི་ཨ་ནི་ཕྲད་དེ་ཚོ་དོན་གྱི་འཇུག་ཡུལ་དེ་ང་ཚོ་དེ་ཚོ་གསུམ་དེ་བྱས། ད་འབྱུང་ཁུངས་ལ་ཡང་ཁོ་རང་ལ་ཡང་འབྱུང་ཁུངས་ཡང་ནང་གསེས་དབྱེ་བ་ཕྱེ་ཡོང་དུས་འབྱུང་ཁུངས་དངོས་ལབ་ཡ་ཅིག་དང་འབྱུང་ཁུངས་ཆ་འདྲ་ལབ་ཡ་ཅིག་སླེབས་ཡོང་གི་རེད། ད་འབྱུང་ཁུངས་དངོས་ཀྱི་སྐབས་ལ་ཡང་དཔེ་ཆ་བཞག་ན་རྒྱ་མཚོ་ནས་ནོར་བུ། ཨ་མ་ནས་ཕྲུ་གུ། བླ་མ་ནས་ཆོས་ལབ་ཡ་ཅིག་བྱས། འབྱུང་ཁུངས་ཆ་འདྲ་བའི་སྐབས་ལ་འོ་མ་ནས་མར། ས་བོན་ནས་མྱུ་གུ། རྟ་ལས་ལྷུང་ཟེར་བྱས་དཔེར་བརྗོད་འདི་ཚོ་གསུམ་འདི་བྱས། ད་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་གཉིས་ཀྱི་ཁྱད་པར་འདྲ་བོ་དེ་ག་རེ་ཡོད་རེད་ཟེར་ལབ་ན། འབྱུང་ཁུངས་དངོས་ཀྱི་སྐབས་ལ་ཡ་འབྱུང་གཞི་ཅིག་ཡོད་རེད་བ། འབྱུང་གཞི་དེ་ཡོད་མེད་ཀྱི་ཁྱད་པར་བཞག་ན། ད་དེ་ལས་སླ་བོ་བཞག་ན་འབྱུང་གཞི་དེ་ཡོད་མེད་ཀྱི་ཁྱད་པར་དེ་བཞག་ན་དེ་ལས་སླ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། རྒྱ་མཚོ་ནས་ནོར་བུ་ཟེར་ལབ་ཡོང་དུས་སྐབས་ལ་ཡ་ནོར་བུ་དེ་ཐོན་པའི་རྗེས་ལ། ནོར་བུ་དེ་རག་པ་ཡིན་ན་ཡང་རྒྱ་མཚོ་དེ་རང་བཞིན་རང་འཇགས་གནས་ཡོང་དུས་སྐབས་ལ་ཡ་འབྱུང་གཞི་དེ་རང་འཇགས་ལ་འབྱུང་གཞི་ལ་འགྱུར་བ་འགྲོ་གི་ཡོད་མ་རེད། འབྱུང་གཞི་དེ་རང་འཇགས་ཡོད་པའི་ཆ་ནས་འབྱུང་ཁུངས་དངོས་ཟེར་བཤད་ཡོང་གི་རེད་བ། ད་དཔལ་འབྱོར་འདི་ལ་འོ་མ་ནས་མར་ཟེར་ལབ་ཡོང་དུས་འབྱུང་ཁུངས་ཆ་འདྲའི་སྐབས་ལ་ཡ། མར་དེ་ཐོན་ཚར་བའི་རྗེས་ལ། ཨ་ནི་དཔལ་འབྱོར་གྱི་འབྱུང་གཞི་དེ་ཡང་རང་བཞིན་གྱིས་བརླག་ཕྱིན་པ་མཐོང་ཡ་མེད་པ་རེད་བ། མར་གྱི་གནས་སྐབས་ལ་འོ་མ་དེ་ཡོད་མ་རེད་བ། འོ་དེ་གཅིག་བྱས། ད་ག་ནང་བཞིན་གྱི་ཨ་མ་ནས་ཕྲུ་གུ་ལབ་ཡོང་དུས་ཀྱི་ཕྲུ་གུ་ཡོད་རེད། ཨ་མ་ཡང་ཡོད་པ་བྱས། བྱས་ཙང་དེ་གཉིས་ཀྱི་འབྱུང་གཞི་དངོས་སུ་སྟོན་ཡ་ཡོད་རེད་བ། རྒྱ་མཚོ་ནས་ནོར་བུ་ལབ་དུས་ནོར་བུ་ཡོད་པའི་སྐབས་ལ་ཡང་རྒྱ་མཚོ་ཡོད་པ་སོང་ཙང་འབྱུང་གཞི་དངོས་སུ་སྟོན་ཡ་ཡོད་པ་བྱས། ཨ་མ་ནས་ཕྲུ་གུ་ལ་ཡོད་དུས་སྐབས་ལ་ཕྲུ་གུ་ཡོད་པའི་སྐབས་ལ་ཨ་མ་སྟོན་ཡ་ཡོད་པའི་ཆ་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན། འབྱུང་བཞི་དངོས་སུ་སྟོན་ཡ་ཡོད་པ་བྱས། བླ་མ་ནས་ཆོས་ལ་ཡིན་དུས་སྐབས་ལ་ཆོས་ཀྱི་སྐབས་ལ་ཡ་བླ་མ་ཡོད་པ་རེད་བ། བྱས་ཙང་ག་རེ་ཆགས་འགྲོ་གི་རེད་ཟེར་ན་འབྱུང་བཞི་དངོས་སུ་སྟོན་ཡ་ཡོད་པའི་ཆ་ནས་ཨ་ནི་འབྱུང་ཁུངས་དངོས་ཟེར་བ་རེད། ད་འབྱུང་ཁུངས་ཆ་འདྲ་བ་དེ་ལ་འབྱུང་བཞི་དངོས་སུ་སྟོན་ཡ་མེད་པ་བྱས། མྱུ་གུ་བྱུང་བའི་སྐབས་ལ་ཡ་ཨ་ནི་ས་བོན་དེ་མཐོང་ཡ་མེད་པ་བྱས། རེད་བ། རྟ་ལས་ལྷུང་ལ་ཡིན་པའི་སྐབས་ལ་ལྷུང་བའི་སྐབས་ལ་ཡང་རྟ་དེ་མེད་པ་བྱས། འོ་བྱས་ཙང་གི་ང་ཚོ་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་ཟེར་ལབ་ཡོང་དུས་སྐབས་ལ། འབྱུང་ཁུངས་དངོས་ཀྱི་སྐབས་ལ་ཡ། ཨ་ནི་འབྱུང་གཞི་དེ་ནས་འབྱུང་ཆོས་དེ་ཐོན་ཡོང་དུས་འབྱུང་ཆོས་དེ་ནས་འབྱུང་ཆོས་དེ་ཐོན་ཚར་བ་ཡིན་ན་ཡང་འབྱུང་གཞི་དེ་ལ་ཡང་འགྱུར་བ་མེད་པ་རང་ཆགས་ཡོད་པ་གཅིག་བྱས། ཨ་ནི་ཡང་གཅིག་གི་འབྱུང་ཁུངས་ཆ་འདྲ་བའི་སྐབས་ལ་ཡ། ཨ་ནི་འབྱུང་གཞི་དེ་བརླག་འགྲོ་ཡ་བྱས་འབྱུང་གཞི་དེ་མེད་པ་བྱས། འོ་འདི་ལ་ཡང་ང་ཚོ་གི་ད་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་ཟེར་གྱི་ཡོད་རེད་བ། འོ་འདི་གཅིག་བྱས། ད་ད་ག་ནང་བཞིན་གྱི་དགར་བ་ལ་ཡོད་རེད། ད་གིན་ང་ཚོ་འབྱུང་ཁུངས་ཀྱི་དོན་གྱི་སྦྱོར་ཚུལ་བཤད་ཡོང་དུས་སྐབས་ལ་ཡ་འབྱུང་ཁུངས་སུ་གཅིག་བྱས། དགར་བ་སུ་གཅིག་བྱས། བསྡུས་པ་སུ་བཤད་སོང་ཨ། ད་འབྱུང་ཁུངས་ལ་ཡ་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་ཟེར་གཅིག་བཤད་སོང་ཨ། ད་ད་ལྟ་དགར་བ་ལ་ཡ་ཨ་ནི་ཡང་རིགས་དགར་བ། བྱ་བ་དགར་བ། ཡོན་ཏན་དགར་བ། རྫས་དགར་བ་ཟེར་བྱས་ཨ་ནི་ཁག་མི་འདྲ་བ་བཞི་ཅིག་ཡོད་རེད། དེ་ལ་ཡིན་དུས་རིགས་དགར་བའི་སྐབས་ལ་ཡ། ད་དཔེ་ཆ་བཞག་པ་ཡིན་ན་མི་ཡི་ནང་ནས་བུད་མེད་ཟེར་ལབ་ཡོང་དུས་སྐབས་ལ་རིགས་མཐུན་པ་ཆགས་འགྲོ་གི་ཡོད་རེད། རིགས་ལ་ཡ་རིགས་མཐུན་པ་དང་རིགས་མི་མཐུན་པ་ལ་ཡ་ད་རིགས་མཆོག་ཏུ་དགའ་བ་དེ་ག་རེ། རིགས་མཆོག་མཐུན་པ་དང་ཨ་ནི་རིགས་མཆོག་མི་མཐུན་པ་ལ་ཡ་དེ་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་མ་དགོས་པ་བྱས་རེད་བ། དེ་ཚོ་མ་དགོས་པའི་ཐོག་ནས་ད་ལྟ་ང་ཚོ་རིགས་མཐུན་པ་དང་རིགས་མི་མཐུན་པ་གཅིག་པོ་བྱས་བཞག་ན། ད་མི་ཡི་ནང་ནས་བུད་མེད་ཟེར་ལབ་ཡོང་དུས་སྐབས་ལ་ཡ་རིགས་མཐུན་གྱི་ཡོད་རེད། གང་ཡིན་ཟེར་ན་བུད་མེད་དེ་མི་རེད་བ། མིའི་ནང་ནས་བུད་མེད་ཟེར་ལབ་ཡོང་དུས་སྐབས་ལ་ཡ་རིགས་མཐུན་འགྲོ་གི་རེད། མིའི་རིགས་ཡིན་པ་གཅིག་པ་ཡིན་པ་བྱས་སོང་ཙང་རིགས་མཐུན་པ་ཟེར་བ་རེད། ད་མི་ལས་རྟ་མགྱོགས་ཟེར་ལབ་ཡོང་དུས་མི་དང་རྟ་གཉིས་དེ་རིགས་དེ་རྦད་དེ་ལོགས་ཀ་ཆགས་འགྲོ་གི་རེད་བ། རིགས་མི་འདྲ་བ་ཆགས་ཡོང་གི་ཡོད་དུས་ཨ་ནི་རིགས་མི་མཐུན་པ་ཟེར་བཤད་བཞག་ཡོད་རེད། མཁྱེན་སོང་ཨ། རྟ་ཡི་ནང་ནས་ཨ་ནི་རྟ་རྐྱང་པོ་དེ་ལབ་པ་ཡིན་ན་ཡང་རིགས་མཐུན་པ་ཆགས་འགྲོ་གི་རེད་བ། གང་ཡིན་ཟེར་ན། རྟ་གི་རིགས་ཡིན་པ་གཅིག་པ་ཆགས་ཡོང་གི་རེད་བ། ཨ་ནི་བོང་གུའི་ནང་ནས་ཨ་ནི་བོང་གུ་དཀར་པོ་དེ་ལབ་ཡོང་དུས་སྐབས་ལ་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན་རིགས་མཐུན་པ་ཆགས་འགྲོ་གི་རེད་བ། བོང་གུའི་རིགས་ཡིན་པ་གཅིག་པ། འོ་ཡ། འོ་འདི་བྱས་ད་རིགས་ལ་ཡང་ང་ཚོ་རིགས་མཐུན་པ་དང་རིགས་མི་མཐུན་པ་ཞེས་གཉིས་བཞག་ཡོད་པ་བྱས། ད་དེ་ནས་བྱ་བ་དགར་བ་རེད། བྱ་བ་དགར་བ། དགར་བ་སྤྱིར་བཏང་གི་ང་ཚོ་གི་དགར་བ་ཟེར་ལབ་ཡོང་དུས་ལོགས་སུ་དབྱེ་བ་ཕྱེ་བའི་དོན་དག་རེད་ད། ལོགས་སུ་དབྱེ་བ་ཕྱེ་བའི་དོན་དག་བྱས། དགར་བ་ལབ་ན་དབྱེ་བ་ཕྱེ་བའི་དོན་དག་ལོགས་སུ་སྟོན་པ་དོན་དག་འོ་ཡ། ཁ་བཤད་པ་ལས་ལག་བསྟར་བྱེད་དགོས། འོ་དེ་གཅིག་བྱས། འཆད་རྩོད་རྩོམ་གསུམ་ལས་རྩོམ་པ་དགའ་ཟེར་ལབ་ཡོང་དུས་སྐབས་ལ། ད་དགར་གཞི་ཁོ་རང་ག་རེ་ཟེར་ན། འཆད་རྩོད་རྩོམ་གསུམ་དེ་བྱས། ད་འཆད་རྩོད་རྩོམ་གསུམ་དགར་གཞི་འཆད་རྩོད་རྩོམ་གསུམ་གྱི་ནང་ལོགས་ནས་ཨ་ནི་ག་རེ་ལོགས་སུ་བཀར་ཡོད་རེད་ཟེར་ན། རྩོམ་པ་དེ་ལོགས་སུ་བཀར་ཡོང་དུས་སྐབས་ལ་ཨ་ནི་འཆད་རྩོད་རྩོམ་གསུམ་ལས་རྩོམ་པ་དགའ་ཟེར་ལབ་དུས་ཨ་ནི་བྱ་བ་དགར་བ་ཆགས་ཕྱིན་པ་རེད། རྩོམ་ལབ་ཡ་དེ་བྱ་བ་བྱ་ཚིག་ཆགས་འགྲོ་གི་རེད་བ། འཆད་རྩོད་རྩོམ་ལབ་ཡ་དེ་བྱ་ཚིག་ཆགས་འགྲོ་གི་རེད་བ། འོ་དེ་ཨ་ནི་རྩོམ་པ་དེ་ཚུར་ལོགས་སུ་བཀར་ཡོད་པ་བྱས། བྱས་ཙང་དགར་གཞི་དེ་འཆད་རྩོད་རྩོམ་གསུམ་ལས་ཨ་ནི་དགར་ཆོས་དེ་ཕ་གི་ལ་ཡ་རྩོམ་པ་དེ་ཚུར་ལོགས་ཀ་བཏོན་ཡོང་དུས་སྐབས་ལ་ཡ་ཨ་ནི་དགར་བ་ཟེར། བྱ་བ་དགར་བ་ཟེར། འོ་ཡ། ད་འདིའི་རྗེས་ལ་ང་ཚོ་ག་རེ་ལས་ཟེར་ན་ཡོན་ཏན་དགར་བ་ལབ་ཀྱི་རེད། ད་ཡོན་ཏན་དགར་བ་ད་གིན་ང་ཚོ་རིགས་དགར་བ་ཚར་བ་བྱས། བྱ་བ་དགར་བ་ཚར་བ་བྱས། ད་ཡོན་ཏན་དགར་བ། ཡོན་ཏན་དགར་བ་ཟེར་ལབ་ཡོང་དུས་སྐབས་ལ་དཔེ་ཆ་བཞག་ན། ད་གཅིག་གི་ཁྱད་ཆོས་འདྲ་བོ་གཅིག་གི་དགོས་ཀྱི་ཡོད་རེད་བ། ཡོན་ཏན་དགར་ཡོང་ལོགས་སུ་དགར་ཡོང་དུས་སྐབས་ལ་ཡ། རས་ལྷམ་ལས་ཀོ་ལྷམ་བཟང་ཟེར་ལབ་རེད། སྤྱིར་བཏང་གི་ལྷམ་ཡིན་པ་གཅིག་པ་རེད་བ། ཀོ་གི་ལྷམ་ཡིན་ན་རེད། རས་ཀྱི་ལྷམ་ཡིན་ན་རེད། ལྷམ་ཡིན་པ་གཅིག་པ་རེད་བ། ཡིན་ན་ཡང་ཀོ་གི་ལྷམ་དེ་ཡང་གཅིག་གི་བཟང་བའི་རང་བཞིན་ཅིག་ཡོད་པ། བཟང་བའི་ཁྱད་ཆོས་ཅིག་ཡོད་པ། བཟང་བའི་ཡོན་ཏན་ཅིག་ཡོད་པ། དེ་འདྲའི་སོང་ཙང་ཡོན་ཏན་དགར་བ་ཟེར་ལབ་དགོས་རེད། དགར་གཞི་ཁོ་རང་ག་རེ་ཆགས་ཡོང་གི་རེད་ཟེར་ན་ལྷམ་གྱི་རིགས་ནང་ལ་ནས་བཤད་ཡོང་གི་རེད་བ། ལྷམ་གྱི་ནང་ནས་བཤད་ཡོང་གི་རེད་བ། ལྷམ་གྱི་ནང་ལོགས་ནས་ཨ་ནི་ཀོ་བ་གི་ལྷམ་དེ་ལ་ཡ་ཨ་ནི་གཅིག་གི་བཟང་བའི་ཡོན་ཏན་ཅིག་ཡོད་པའི་ཆ་ནས་ཡོན་ཏན་དགར་བ། ད་ནང་བཞིན་གྱི་ཁ་དོག་ལས་དཀར་པོའི་ཁ་དོག་ལེགས་ལབ་ཡ་དུས་ཁོ་དགར་གཞི་ཁོ་རང་དཀར་པོའི་ཁ་དོག་གི་ཡིན་པ་བྱས། དེའི་ནང་ལོགས་ནས་དཀར་པོའི་ཁ་དོག་དེ་ལ་ཡ་ཨ་ནི་ལེགས་པའི་རང་བཞིན་ཅིག་ཡོད་པའི་ཆ་ནས། ལེགས་པའི་ཡོན་ཏན་ཅིག་ཡོད་པའི་ཆ་ནས་ཡོན་ཏན་དགར་བ་ཟེར། འོ་འདི་བཤད་ཀྱི་ཡོད་པ་བྱས། ཡོན་ཏན་དགར་བ་ལབ་ན། ད་དེ་ནས་རྫས་དགར་བ་ལབ་ཀྱི་རེད། རྫས། ད་རྫས་ལབ་ཡོང་དུས་སྐབས་ལ་ག་རེ་བཤད་དགོས་རེད་ཟེར་ན། ང་ཚོ་གི་ཅ་ལག་འདྲ་བོ་དེ་ཚོ་བཞག་ན་འགྲིག་གི་རེད། དངོས་པོ་དེ་ཚོ་བཞག་ན་འགྲིག་གི་རེད། ལྷ་རྣམས་ཀྱི་ནང་ནས་ཕྱག་ཏུ་ནོར་བུ་འཆང་བ་ཟེར་དུས་ནོར་བུ་དེ་ལག་པ་འཆང་བསྡད་རྒྱུ། ལག་པ་འཁྱེར་བསྡད་རྒྱུ་འདི་སྤྱན་རས་གཟིགས་ཡིན་ལབ་ཡོང་དུས། གར་གཤེགས་ལྷ་རྣམས་ཀྱི་ནང་ནས་ཨ་ནི་ལག་ཏུ་ཨ་ནི་གཅིག་གི་ཕྱག་ལ་ཡང་ནོར་བུ་འཁྱེར་བསྡད་རྒྱུ་འདི་སྤྱན་རས་གཟིགས་ཡིན་ལབ་ཡོང་དུས་སྐབས་ལ། ནོར་བུ་འདི་འཁྱེར་བསྡད་རྒྱུ་འདི་ཚུར་གཅིག་གི་ག་རེ། ལོགས་སུ་བཀར་སོང་བ། བྱས་ཙང་གི་སྤྱན་རས་ལྷ་གི་ནང་ལོགས་ནས། གར་གཤེགས་ལྷ་ཡི་ནང་ལོགས་ནས་ལོགས་སུ་སྤྱན་རས་གཟིགས་ཀྱི་ཕྱག་ལ་ནོར་བུ་བསྣམས་བསྡད་རྒྱུ་ཚུར་ལོགས་སུ་བཀར་བ་བྱས། ད་རྣ་རྒྱན་ལས་སྐེ་རྒྱན་མཛེས་ཟེར་ལབ་ཡོང་དུས་རྒྱན་འདི་ག་རེ་ཟེར་ན་རྒྱན་ཆ་ཡིན་པ་གཅིག་པ་རེད་བ། རྒྱན་ཆ་ཡིན་པ་གང་ཞིག་ལ་ཡ། ཨ་ནི་རྒྱན་ཆའི་ནང་ལོགས་ཀྱི་རྣ་རྒྱན་བཏགས་བསྡད་རྒྱུ་འདི་ལས་སྐེ་རྒྱན་བཏགས་བསྡད་རྒྱུ་འདི་མཛེས་པ་འདུག་ལབ་ཡ་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་ག་རེ་ཆགས་བསྡད་རེད། རྒྱན་ཆ་གཅིག་གི་གར་མཛེས་དེ་ག་རེ་ཆགས་དགོས་རེད་ཟེར་ན། རྣ་རྒྱན་དང་སྐེ་རྒྱན་དེ་རྒྱན་ཆ་དེ་ཆགས་བསྡད་ཀྱི་ཡོད་རེད་བ། གང་འདི་ལ་ཡ་ང་ཚོ་ལྷ་རྣམས་ཀྱི་ནང་ནས་ནོར་བུ་འཆང་བ་ནི་སྤྱན་རས་གཟིགས་ལབ་ཡོང་དུས། དེའི་སྐབས་ལ་རྫས་དེ་ཅ་ལག་དེ་དངོས་པོ་དེ་ག་རེ་ཆགས་དགོས་རེད་ཟེར་ན། ཨ་ནི་ནོར་བུ་ལག་པ་འཆང་བསྡད་རྒྱུ་དང་། ཨ་ནི་གཅིག་གི་འོག་དེ་ལ་ཡ་ཨ་ནི་རྒྱན་ཆ་དེ་ཚོ་རེད་བ། རྣ་རྒྱན་དང་སྐེ་རྒྱན་དེ་ཚོ། རྒྱན་ཆ་དེ་ཚོའི་རིགས་དེ་ཨ་ནི་རྫས་ཆགས་བསྡད་ཡོད་རེད། དངོས་པོ་ཆགས་བསྡད་ཡོད་རེད། རེད་བ། འོ་འདི་ང་ཚོ་རྫས་བཀར་བ་ཟེར་དེ་འདྲས་གཅིག་བཤད་ཡོང་གི་རེད། ད་དེ་ནས་ང་ཚོ་བསྡུས་པ་དེ་རེད། ད་ད་ལྟ་ང་ཚོ་གང་ལ་ག་རེ་ཕྱིན་ཡོད་རེད་ཟེར་ན། འབྱུང་ཁུངས་ལ་ཡ་བཀར་བ་དང་། འབྱུང་ཁུངས་ལ་ཡ་རིགས་མཐུན་པ་དང་རིགས་མི་མཐུན་པ་བྱས། བཀར་བ་ལ་ཡ་ཨ་ནི། དགོངས་དག་ད་གིན་གྱི་སྒང་ལ་ཡ་འབྱུང་ཁུངས་འདི་ལ་ང་ཚོ་ག་རེ་ཕྱིན་ཡོད་རེད་ཟེར་ན། འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་ཟེར། བཀར་བ་ལ་རིགས་བཀར་བ། བྱ་བ་བཀར་བ། ཡོན་ཏན་བཀར་བ། རྫས་བཀར་བ་བྱས། ད་ད་ལྟ་ང་ཚོ་བསྡུས་པ་དེ་རེད། ད་འབྱུང་ཁུངས་ཀྱི་ནང་གསེས་དབྱེ་བ་ལབ་ནས་འགྲིག་གི་རེད། དོན་གྱི་འཇུག་ཡུལ་གྱི་ནང་ལོགས་ནས་ཨ་ནི་མཐའ་མ་དེ་བསྡུས་པ་དེ་ཆགས་བསྡད་ཡོད་རེད་བ། ད་བསྡུས་པའི་སྐབས་ལ་ཡང་ང་ཚོ་ཡུལ་བསྡུས་པ། དུས་བསྡུས་པ། གྲངས་བསྡུས་པ། དངོས་པོ་བསྡུས་པ་ཞེས་བྱས་ཡོང་གི་རེད། ད་འདི་ནང་ལོགས་ལ་ང་ཚོ་གི་བསྡུས་པ་ཟེར་ལབ་ཡོང་དུས་སྐབས་ལ་ཡང་འདིའི་སྐབས་ལ་ཡང་མཚམས་འདྲ་བོ་ཅིག་འཛིན་དགོས་ཀྱི་ཡོད་རེད། མཚམས་འཛིན་པའི་ཐོག་ནས་ཨ་ནི་དོན་དག་གཞན་པ་ཅིག་གོ་བར་སྟོན་ཡ་དེ་རེད། རེད་བ། ད་ལྟ་ང་ཚོས་འདི་དེ་ལ་སྤྱིར་བཏང་ང་ཚོས་ག་རེ་བཤད་ཡོད་རེད་ཟེར་ན། ཁྱེད་རང་ཚོས་ཐུགས་ལ་བཞག་ཡ་གཅིག་ག་རེ་ཡོད་རེད་ཟེར་ན། འབྱེད་སྡུད་ཀྱི་བསྡུས་པ་ལ་ཡང་གཅིག་བྱས། ཨ་ནི་དང་སྒྲ་གི་སྐབས་ལ་ཡང་བསྡུས་པ་ལ་ཡང་གཅིག་སླེབས་ཡོང་གི་རེད། ད་ལྟ་ང་ཚོ་གི་ནད་ལས་ཀྱི་བསྡུས་པ་གཅིག་སླེབས་བྱས། གཅིག་བྱས། ཨ་ནི་ད་དུང་འདི་སྔོན་ལ་ང་ཚོ་འགྱེད་སྡུད་ཀྱི་བསྡུས་པ་ཟེར་གཅིག་སླེབས་ཡོང་གི་རེད། ད་འབྱེད་སྡུད་ཀྱི་བསྡུས་པ་དེ་དང་དང་སྒྲ་གི་བསྡུས་པ་འདི་གཉིས་གཉིས་དེ་གཅིག་པ་ཆགས་འགྲོ་གི་རེད། ཁོ་གཉིས་ཕྲད་དེ་མི་འདྲ་བ་ཡོང་གི་རེད་མ་གཏོགས་པའི། སྦྱོར་སྟངས་དེ་གཅིག་པ་ཆགས་འགྲོ་གི་རེད། བསྡུས་སྟངས་དེ་གཅིག་པ་ཆགས་འགྲོ་གི་ཡོད་རེད། ད་འགྱེད་སྡུད་ཀྱི་བསྡུས་པའི་སྐབས་ལ་ཡ། འགྱེད་སྡུད་ཀྱི་བསྡུས་ཡོང་པའི་སྐབས་ལ་ཡ་ང་ཚོ་ག་རེ་ཡོད་རེད་ཟེར་ན། ཀྱང་ཡང་འང་གསུམ་གྱི་ཕྲད། དེ་ཚོ་གསུམ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ལ་ཡ། ཨ་ནི་དོན་དག་གཞན་ཞིག་མ་བཤད་པ་ཡིན་ན་ཡང་གོ་ཐུབ་པ་དེ་ལ་ཡ་ང་ཚོ་གི་འགྱེད་སྡུད་ཀྱི་བསྡུས་པ་དེ་རེད། ད་ད་ལྟ་ང་ཚོ་གི་ན་ཚ་ནད་ཀྱི་བསྡུས་པ་དེ་དང་། ནད་འབྲས་ཀྱི་བསྡུས་པ་དེ་དང་། ཨ་ནི་དང་སྒྲས་ཀྱི་བསྡུས་པ་དེ་གཉིས་ལོགས་ཀ་ཆགས་འགྲོ་གི་ཡོད་རེད། ཨ་ནི། དགོངས་དག་ནད་འབྲས་བསྡུས་པ་དེ་དང་འགྱེད་སྡུད་ཀྱི་བསྡུས་པ་དེ་གཉིས་ལོགས་ཀ་ཆགས་འགྲོ་གི་ཡོད་རེད། དང་སྒྲས་བསྡུས་པ་དེ་དང་འབྱེད་སྡུད་ཀྱི་བསྡུས་པ་དེ་གཉིས་གཉིས་ཕྲད་ཙམ་གྱིས་མ་གཏོགས་གཞན་པ་བསྡུས་སྟངས་གཅིག་པ་རེད། ད་ད་ལྟ་ན་ཚ་ནད་འབྲས་བསྡུ་ཡ་དེ་ག་རེ་ཟེར་ན། ཁོ་མཚམས་འཛིན་པའི་ཐོག་ནས་ཨ་ནི་ག་རེ་ཟེར་ན་དོན་དག་གཞན་པ་ཞིག་གོ་བར་བྱེད་ཡ་དེ་རེད། ད་ཟེར་ཡ་དེ་བ་ལ། དེའི་ནང་ནས་དང་པོ་དེ་ཡུལ་བསྡུ་བ། བོད་ནས་རྒྱ་གར་བར་ལ་ཡོད་དུས་བོད་དང་རྒྱ་གར་གྱི་དེའི་བར་གྱི་མཚམས་འདྲ་བོ་ཅིག་མཚམས་འདྲ་བོ་ཅིག་ཡོད་རེད་བ། འོ་དེ་བསྡུ་གི་ཡོད་རེད། མཚམས་དེ་བསྡུས་ཡོད་རེད། བོད་ནས་རྒྱ་གར་བར་དུ་ཡུལ་དེ་བཞག་ཡོད་རེད་བ། བོད་ཀྱི་ནས་རྒྱ་གར་བར་གྱི་མཚམས་ཅིག་ཡོད་རེད། དེའི་གི་བར་གྱི་ད་ལུང་པ་ཡིན་ན་རེད། ཡུལ་ཡིན་ན་རེད། ཚང་མ་དེའི་ནང་ལོགས་ལ་བསྡུས་བཞག་ཡོད་པ་སོང་ཙང་ཡུལ་བསྡུས་པ། རྒྱ་གར་ནས་ཨ་རི་བར་ལ་ཡིན་དུས་སྐབས་ལ་ཡུལ་རྒྱ་གར་དེ་ནས་ཨ་ནི་ཡུལ་ཨ་རི་བར་གྱི་ཨ་ནི་དེའི་བར་གྱི་ལུང་པ་དེ་ཚོ་བསྡུས་ཡོད་པ། ཡུལ་དེ་ཚོ་བསྡུས་ཡོད་པ། འོ་དེ་མཚམས་འདྲ་བོ་ཅིག་བརྩི་གི་ཡོད་རེད། ད་དེ་ནས་ཡང་རྒྱ་གར་ནས་བོད་བར་གྱི་ཨ་རི་བར་གྱི་ཨ་ནི་མཚམས་དེ་གཅིག་བྱས། མཚམས་དེ་བསྡུས་པ་བྱས། བོད་ནས་རྒྱ་གར་བར་གྱི་ཡུལ་གྱི་མཚམས་དེ་བསྡུས་པ་བྱས། དེ་ལ་ཡང་ཡུལ་བསྡུས་པ་བྱས། ད་དུས་བསྡུས་པ་ལབ་ཀྱི་རེད། ད་འདི་ཡང་གཅིག་པ་ཆགས་བསྡད་པ་རེད། སྤྱི་ལོ་1959་ནས་སྤྱི་ལོ་2020་བར་ཟེར་ལབ་ཡོང་དུས་སྐབས་ལ་ཡ་དུས་ཚོད་དེ་བསྡུས་ཡོང་དགོས་རེད། 59་གི་དུས་ཚོད་དེ་ནས་མཚམས་འདི་ནས་ཨ་ནི་མི་གའི་2020་གི་མཚམས་དེ་བར་ལ་བསྡུས་བཞག་ཡོད་རེད་བ། དུས་ཚོད་ཚང་མ་དེའི་ནང་ལ་བསྡུས་ཡོད་པ་བྱས། དེ་ལ་དུས་བསྡུས་པ་ཟེར། གཟའ་ཟླ་བ་ནས་ཉི་མ་བར་ལ་ཡོང་དུས་སྐབས་ལ་ཨ་ནི་མིག་དམར་ལྷག་པ་ཕུར་བུ་ཕག་མོ་དེ་གི་མཚམས་དེ་ཚང་མ་ག་རེ་ཟེར་ན་བསྡུས་ཡོད་པ་སོང་ཙང་ལ་ང་ཚོ་གི་དུས་བསྡུས་པ་ཟེར་ལབ་པ་རེད། དུས་ཚོད་བསྡུས་པ་དེ་རེད། ད་དེ་ནས་ང་ཚོ་གྲངས་བསྡུས་པ་ཟེར་སླེབས་ཡོང་གི་རེད། གྲངས་བསྡུས་པ་ལབ་དུས་1་ནས་10་བར་ལ་ཡོང་དུས་ཡང་དེ་1་ནས་10་བར་གྱི་མཚམས་དེ་བསྡུ་གི་ཡོད་རེད་བ། 10་ནས་100་བར་ཟེར་ལབ་ཡོང་དུས་དེའི་བར་གྱི་གྲངས་ཀ་དེ་ཚོ་ཚང་མ་བསྡུས་ཡོད་པ་སོང་ཙང་ཨ་ནི་གྲངས་བསྡུས་པ་ཟེར། ད་དངོས་པོ་བསྡུས་པ། རེད་བ། དངོས་པོ་འདུས་པ་ལབ་དུས་ད་གི་ད་ང་ཚོ་གི་ཅ་ལག་ལ་སོགས་པ་དེ་ཚོའི་རིགས་དེ་བཞག་ན་འགྲིག་གི་ཡོད་རེད་བ། ཁང་སྟེང་གི་དར་ལྕོག་ནས་སྒོ་རྒྱབ་ཀྱི་ལྕང་མ་བར་ལ་ཡིན་དུས་མཚམས་ཆགས་ཀྱི་ཡོད་རེད་བ། མཚམས་འདུས་ཀྱི་ཡོད་རེད་བ། ཁང་སྟེང་གི་དར་ལྕོག་གི་མཚམས་འདི་ནས་ཀྱི་སྒོ་རྒྱབ་ཀྱི་ལྕང་མ་བར་གྱི་མཚམས་དེ་འདུས་ཡོད་རེད་བ། དེའི་བར་དུ་གི་ད་ཅ་ལག་དངོས་པོ་ག་རེ་ཡོད་པ་དེ་ཚང་མ་འདུས་བཞག་ཡོད་རེད་བ། ད་ག་ནང་བཞིན་གྱི་ད་ང་ཚོས་ད་ལྟ་ད་ག་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་ན་ཅིག་གི་ཁང་པའི་སྟེང་གི་དར་ལྕོག་ནས་ཅིག་ཨ་ནི་སྒོའི་རྒྱབ་ཀྱི་ལྕང་མ་བར་དུ་ཡོད་ཚད་ཚང་མ་ཁྱེར་ཤོག་ལབ་པ་ཡིན་ན་ད་ཚང་མ་འདུས་བཞག་ཡོད་རེད་བ། དེའི་ནང་ལོགས་ཅ་ལག་ཚང་མ། སྒོའི་རྩེ་ནས་རྐང་མཐིལ་བར་སུ་ད་སྒོའི་རྩེ་གི་ད་ནས་ག་རེ་ཡོད་པ་དེ་ནས་ཅིག་རྐང་པའི་མཐིལ་བར་ལ་ཡ་ཨ་ནི་ཅ་ལག་ག་རེ་ཡོད་པ་དེ་ཚང་མ་དངོས་པོ་ག་རེ་ཡོད་པ་ཚང་མ་འདུས་ཡོད་པ་སོང་ཙང་ཨ་ནི་དངོས་པོ་འདུས་པ་ཟེར་ཅིག་འདི་བཤད་བཞག་ཡོད།